ད་འཇམ་དབྱངས་བཀྲ་ཤིས་རྣམ་རྒྱལ་དང་ཨ་ནི་པཎ་ཆེན་ཤར་ཕྱོགས་པའི་སློབ་མ་པཎ་ཆེན་རྡོར་རྒྱལ་གཉིས་དེ་ཨ་ནི་དུས་འཁོར་ལ་མཁས་པ་རེད་ཟེར་ཡག་གི་དེ་ནི་སྐད་གྲགས་ཡོད་རེད། འདུག་སེ་ཡོད་པ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ཁོང་རྣམ་པ་གཉིས་གདན་འདྲེན་ཞུ་ཡག་གི་འབད་རྩོལ་ཆེན་པོ་གནང་འདུག་གནང་འདུག་སྟེ། ཡིན་ན་ཡང་པཎ་ཆེན་རྡོར་རྒྱལ་བ་ཁོང་གིས། པཎ་ཆེན་རྡོར་རྒྱལ་བ་དེ་ད་ཁོང་གིས་དང་པོ་དགོངས་པ་ག་རེ་བཞེས་འདུག་ཟེར་ན། དང་པོ་སྔོན་ལ་ཡང་ཏོག་ཙམ་བགྲོ་གླེང་རེ་བ་གནང་། ད་དེང་སང་ལབ་ལབ་བཏང་ཟེར་བ། ད་དང་པོ་བགྲོ་གླེང་གནང་། འབེལ་གཏམ་གནང་། དེ་ནས་ཅིག་བླ་མ་ལ་བསྟེན་འོས་པ་རེད་འདུག་ན་བླ་མ་ལ་བསྟེན་དགོས་དགོངས་འདུག་བ། ཡིན་པས་ནས་པཎ་ཆེན་རྡོར་རྒྱལ་བ་གིས་ཨ་ནི་བླ་མ་ལ་བསྟེན་པར་ངེས་པ་ཡིན་ན་ཡོང་གི་ཡིན་མདོག་མདོག་འདྲ་བོ་ཅིག་དེ་འདྲ་ཅིག་གི་དེ་ནས་ཕྱག་བྲིས་ཅིག་ཕུལ་ཡོད་ཟེར་བ། ད་བླ་མ་ལ་དངོས་གནས་བསྟེན་གྱི་ཡིན་ན་ཡོང་གི་ཡིན་མདོག་མདོག་འདྲ་བོ་ཅིག་མ་གཏོགས་ཅིག་དེ་ག་ཅིག་དེ་ག་སྐད་ཆ་བཤད་དེ་འདྲ་ཡིན་ན་ཡོང་གི་མིན་མདོག་མདོག་འདྲ་བོ་ཅིག་ད་དེ་འདྲ་རེ་གནང་མེད་འགྲོ། དེ་འདྲ་ཅིག་གི་ལན་ཕུལ། ཨ་ནི་རྒྱལ་དབང་མི་བསྐྱོད་རྡོ་རྗེ་ལ་ཡིན་པ་ཡིན་ན་ཡང་ཅིག་རྟེན་འབྲེལ་མ་འགྲིག་པའི་གི་གཟིགས་སྣང་འདྲ་བོ་བྱུང་བ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་པཎ་ཆེན་རྡོར་རྒྱལ་བ་ཁོང་ཨ་ནི་གདན་འདྲེན་ཞུ་མ་ཐུབ་པ་རེད། དེ་ནས་ཕྱིས་སུ་འབྲི་གུང་ལ་ཕེབས་པའི་སྐབས་ལ་ཡང་། འབྲི་གུང་ལ་ཕེབས་དུས་ཙང་ད་དང་པོ་སྣེ་ལེན་ཞུ་དགོས་རེད་བ། སྣེ་ལེན་ཞུ་དུས་ཙང་ད་ཕེབས་བསུའི་གི་བཞུགས་གྲལ་ཆེན་པོ་བསྒྲིགས་ཡོད་ཟེར་བ། བཞུགས་གྲལ་བསྒྲིགས་པའི་སྐབས་ལ་ཡ། སྐབས་དེ་དུས་གྲལ་འཕྲོད་གནང་མཁན་ཟེར་དུས་ཙང་ན་གྲལ་ལ་ཡ། ཨ་ནི་ད་ཅིག་བཤད་པ་གནང་མཁན་དེ་ཡོང་འདུག་བ། ང་ཚོར་ཅིག་གྲལ་འཕྲོད་པ་རྟགས་གསལ་བཏང་མཁན་དང་ཅིག་བཤད་པ་གནང་མཁན་དེ་པཎ་ཆེན་རྡོར་རྒྱལ་བ་གྲལ་འདུག་བ། པཎ་ཆེན་རྡོར་རྒྱལ་བ་གྲལ་ཡོང་དུས་ཙང་དེ་ལ་ཡ། ཨ་ནི་རྒྱལ་དབང་མི་བསྐྱོད་རྡོ་རྗེ་གིས་དཔའ་བོ་གཙུག་ལག་ཕྲེང་བ་བརྒྱུད་བྱས་ཐད་ཀར་མ་གསུངས་བྱས། དཔའ་བོ་གཙུག་ལག་ཕྲེང་བ་བརྒྱུད་བྱས་ནས་ཨ་ནི་ཁོང་ལ་ཡང་བཀའ་འདྲི་མང་པོ་གནང་ཤག་བཀའ་འདྲི་ག་རེ་གནང་འདུག་ཟེར་ན། བཀའ་འདྲི་དང་པོ་དེ་སྡོམ་གསུམ་རབ་དབྱེའི་ནང་ལོགས་ལ་ཡ་ཨ་ནི་ཉན་ཐོས་སྡེ་པ་18་འདུལ་བ་མི་འདྲ་18་ཡོད་གསུངས་འདུག་ད་འདུལ་བ་མི་འདྲ་18་དེ་འདྲ་ཡོད་པ་ཡིན་པ་ཡིན་ན་གྲུབ་མཐའ་18་ཡོད་དགོས་རེད། དེ་འདྲ་ཡིན་དུས་གྲུབ་མཐའ་18་དེ་ཚོའི་གི་མ་འདྲ་བའི་ཁྱད་པར་ག་རེ་ག་རེ་ཡོད་རེད་ཅེས་མར་བཀའ་འདྲི་གནང་འདུག་བ། དེ་གནང་དུས་ཙང་ནས་ཨ་ནི་པཎ་ཆེན་རྡོར་རྒྱལ་བས་ཀྱི་པའི་གསུང་སྐད་ཆེན་པོ། ཨ་ནི་གསུང་སྐད་ཆེན་པོ་བྱས། གསུང་སྐད་ཆེན་པོ་རུ་བྱས། ཨ་ནི་གསུང་དེ་མདངས་ཡོད་པ་བྱས་བྱས། ཉམས་ཡོད་པ་བྱས་བྱས། ཨ་ནི་པའི་མངོན་པ་དང་དབུ་ཚད། མངོན་པའི་གི་ནང་ལོགས་དང་དབུ་མ་དང་ཚད་མའི་ནང་ལོགས་ལ་བཤད་བཞག་པའི་གི་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་གི་གྲུབ་མཐའ་ཐ་རེ་ཐོ་རེ་ཁ་མང་ཐག་ཆོད་ཅིག་གསུངས་གནང་རེད། དེ་ནས་མི་བསྐྱོད་རྡོ་རྗེ་གིས་ད་འོ་ན་སྡེ་པ་18་ཀྱི་གྲུབ་མཐའི་ཁྱད་པར་ག་འདྲ་ཡོད་རེད། ག་རེ་ཟེར། ད་བྱེ་མདོ་གཉིས་གཅིག་པོ་མ་ཡིན་པ་སྡེ་པ་18་ཀྱི་གྲུབ་མཐའི་ཁྱད་པར་དེ་ག་འདྲ་ཡོད་རེད་ཅེས་བཀའ་འདྲི་གནང་དུས་ཙང་ནས། ད་དེ་ལ་ཡང་ལན་ལུང་པ་གང་གསུངས་སོང་། ཡིན་ན་ཡང་རྡོག་རྡོག་རེ་བ་ཅིག་མི་འདུག་རྡོག་རྡོག་མེད་དུས་ཙང་ཨ་ནི་ཡང་བསྐྱར་མར་བཀའ་འདྲི་གནང་ཅིག་ད་འོ་ན་གྲུབ་མཐའ་18་ཟེར་ཡ་དེ་ཁྱོད་རང་ལ་ལབ་ཡ་མེད་པ་རེད་བ། ལབ་ཡ་མེད་པ་རེད་པས་ཅེས་བཀའ་འདྲི་གནང་དུས་ཙང་ནས། དེ་དུས་ཙང་དེ་ནི་ཏོག་ཙམ་པཎ་ཆེན་རྡོར་རྒྱལ་བ་ཁོང་གསུང་འདར་ནས་ཟེར་བ་རེད། སྐད་དེ་ཚོ་ཏོག་ཙམ་འདར་བྱས། སྐད་ཤུགས་ཏོག་ཙམ་ཆུང་རུ་ཕྱིན་ཅིག་དོན་ལ་ཞུ་རྒྱུ་མེད་ཟེར་དེ་འདྲ་ཞལ་བཞེས་གནང་སོང་། དོན་ལ་ཞུ་རྒྱུ་མེད་ཀྱི་བའི་ཁས་ལེན་གནང་སོང་། དེ་ནས་ཡང་མི་བསྐྱོད་རྡོ་རྗེ་གིས་བྱེ་བྲག་སྨྲ་བས་ཀྱི་ནི་རང་རིག་ཁས་ལེན་གྱི་ཡོད་མ་རེད། མདོ་སྡེ་པས་ནི་ཁས་ལེན་གྱི་འདུག་སེམས་ཙམ་པས་ནི་རང་རིག་དོན་དམ་དུ་ཡོད་ཟེར་གྱི་འདུག་དབུ་མ་པས་ནི་རང་རིག་བཀག་གི་འདུག་སྔགས་ཀྱི་ནང་ལོགས་ན་ནི་རང་རིག་ལ་བརྟེན་ནས་འཚང་རྒྱ་བ་ཡིན་གསུངས་འདུག་དེ་འདྲ་ཡིན་དུས་ཙང་ནས། གྲུབ་མཐའ་དེ་ཚོའི་གི་རང་རིག་གི་འདོད་ཚུལ་ལས་ཁྱད་པར་ག་རེ་ཡོད་རེད་ཅེས་བྱས། འདུག་སེ་མར་བཀའ་འདྲི་གནང་སོང་། དེ་བཀའ་འདྲི་གནང་དུས་ཙང་ནས་ད་གིན་ལས་པའི་གསུང་ཆུང་རུ་མ་སོང་། ཨ་ནི་པའི་གསུང་སྐད་འདར་ནས། ང་ཚོས་ཅིག་ཚད་མའི་གི་ནང་ལོགས་ལ་གཟུང་རྣམ་འཛིན་རྣམ་ཟེར་ཅིག་བཤད་ཡོད་པ། གཟུང་རྣམ་འཛིན་རྣམ་ལ་སོགས་པ་དེ་འདྲས་ཀྱི་ཅིག་འགྲེལ་པ་ཞེ་དྲག་མེད་སྐྱོ་གསུང་ཁ་ཤས་གསུངས་སོང་། ཨ་ནི་ཚང་མ་དེ་ལ་ཡང་ཁོང་གིས་བཀའ་འདྲི་གནང་བྱས། ད་འོ་ན་རང་རིག་གི་རྣམ་གཞག་དེ་ཚོ་གི་ཁྱད་པར་ཁྱེད་ཀྱིས་མི་མཁྱེན་པ་རེད་པས་ཅེས་ཀྱི་བཀའ་འདྲི་གནང་དུས་ཙང་ནས་མཐའ་མ་དེ་ལ་ཡང་ཨ་ནི་གསུང་ཆུང་ཆུང་རུ་བ་ཅིག་གིས་ཨོ་ད་དེ་ཤེས་ཀྱི་མེད་མདོག་མདོག་ཤེས་ཀྱི་མེད་བྱས་བྱས་དེ་འདྲས་ཞལ་བཞེས་གནང་སོང་། ཨ་ནི་དེ་འདྲས་བྱས་བྱས་ཁོ་གྲལ་དེ་བཞུགས་གྲལ་དེ་འདུག་སེ་གྲོལ་སོང་། བཞུགས་གྲལ་གྲོལ་བ་ད་ག་ལམ་སང་པཎ་ཆེན་རྡོར་རྒྱལ་བས་ཀྱིས་ཨ་ནི་གཙུག་ལག་ཕྲེང་བ་ལ་ཡང་བཀའ་མོལ་གནང་འདུག་བ། ད་དེ་སྐད་སྒྱུར་ན་དེ་མ་ཅིག་མི་བསྐྱོད་རྡོ་རྗེ་གིས་ཐད་ཀར་གསུང་གི་ཡོད་མ་རེད་ད། གཙུག་ལག་ཕྲེང་བ་བརྒྱུད་བྱས་ནས་བཀའ་འདྲི་གནང་བ་རེད་ད། བྱས་ཙང་དེ་ནས་པཎ་ཆེན་རྡོར་རྒྱལ་བས་ཀྱིས་བཞུགས་གྲལ་གྲོལ་བ་ད་ག་ལམ་སང་པཎ་ཆེན་རྡོར་རྒྱལ་བས་ཀྱིས་གཙུག་ལག་ཕྲེང་བ་ལ་ཡང་ སྐད་གནང་བྱས་ཁོང་ལ་ཡར་སོང་། ད་སྤྱིར་བཏང་ང་རང་དཔེ་ཆ་ཐམས་ཅད་ལ་འདྲིས་པོ་རུ་ཅིག་ཡོད་པའི་སྐད་ཆ་ཡིན་ཟེར། ད་ཏོག་ཙམ་ཅིག་དཔེ་ཆ་དེ་ཚོ་རྒྱུས་ཡོད་པའི་སྐད་ཆ་ཡིན། ལྷག་པར་དུ་ཁ་སང་སྔོན་མ་རྒྱལ་དབང་རིན་པོ་ཆེ་ཕེབས་ཀྱི་རེད་ཅེས་ཀྱི་ཧ་གོ་ནས་སོང་སྟེ་ཉིན་མཚན་མེད་པར་དཔེ་བལྟས་བྱས་ཡིན། དཔེ་ཆ་མང་པོ་བལྟས་ཡིན། ཨ་ནི་ཅིག་ཡང་སྔོན་མ་དཔེ་ཆ་བརྗེད་སོང་བ་དེ་ཚོ་དྲན་པ་གསོས། ལྷག་པར་དུ་ད་འདིའི་ཐོག་ལ་བཀའ་འདྲི་གནང་གི་རེད། ཕ་གིའི་ཐོག་ལ་བཀའ་འདྲི་གནང་གི་རེད་བསམ་བསམ། དེ་འདྲའི་བསམ་ཚད་ཐམས་ཅད་ལ་བལྟས་ཡིན། བལྟས་པ་ཡིན་ཏེ་དེ་རིང་བཀའ་འདྲི་གནང་དུས་ཙང་ནས་ངས་ཀྱིས་བལྟས་པའི་དཔེ་ཆ་དེ་ཚོ་ཚིག་གཅིག་ཀྱང་བཀའ་འདྲི་གནང་མ་སོང་། ངས་ཁ་སང་བལྟས་པ་དེ་ཚོ་ལ་ཚིག་གཅིག་བཀའ་འདྲི་གནང་མ་སོང་། དེ་འདྲའི་ག་འདྲ་ཡིན་ན། ཅིག་ཕལ་ཆེར་ཅིག་མངོན་ཤེས་འདྲ་པོ་ཅིག་ཡོད་ས་རེད་འོ་ཟེར་བ་དེ་འདྲའི་གི་ད་བཀའ་མོལ་གཙུག་ལག་ཕྲེང་བ་དང་མཉམ་དུ་དེ་འདྲའི་བཀའ་མོལ་བྱུང་བ་རེད། དེ་གཙུག་ལག་ཕྲེང་བ་ཁོ་རང་གསུངས་ཤག་དེ་ནས་དེའི་རྗེས་ལ་ཡང་ཨ་ནི་ཡང་མི་རྒྱུད་དང་ཅིག་གིས་ཡང་པཎ་ཆེན་རྡོ་རྒྱལ་བ་ལ་ཡང་ཅིག་ཡང་བཀའ་འདྲི་གི་གནང་དེ་འདྲའི་ཤོག་གུ་དེ་འདྲའི་བཀའ་འདྲི་དེ་འདྲའི་ཤོག་གུའི་ཐོག་ལ་བྲིས་གནང་བྱས་ཨ་ནི་ཁོང་ལ་ཡང་བཀའ་འདྲི་མང་པོ་ཅིག་བཏང་གནང་འདུག་བ། ཅིག་འདུལ་བའི་ནང་ལོགས་ལ་མཁན་པོ་མེད་པ་ལ་སྡོམ་པ་སྐྱེ་གི་རེད་དམ་མ་རེད་ཟེར་རོ། འོ་མ་རེད་མ་རེད། རེད་མི་འདུག་མི་བསྐྱོད་རྡོ་རྗེ་ལ་ཡང་ཚུར་པཎ་ཆེན་རྡོ་རྒྱལ་བས་བཀའ་འདྲི་གནང་བྱས། འདུལ་བ་ལ་ཡང་མཁན་པོ་མེད་པ་ལ་སྡོམ་པ་སྐྱེ་གི་རེད་དམ་མ་རེད་ཟེར་ཡག་གི་དེ་འདྲས་ཀྱི་དྲི་བ། ཅིག་གནད་འགག་ཕྲ་མོ་རུ་དེ་འདྲས་ཀྱི་དྲི་བ་ཤོག་གུ་གཅིག་དེ་ནས་ཡང་ཕར་ཕྱིན་དང་ཚད་མ་དང་མངོན་པ་དང་དབུ་མ་དང་སྔགས་དང་། ཁྱད་པར་དུ་དུས་འཁོར་གྱི་ནང་གི་ཨེ་ནི་བའི་དུས་འཁོར་ལ་སོགས་པའི་སྤྱི་བཤད་རུ་ཏོག་ཙམ་ཅིག་ཏོག་ཙམ་ཡོད་དེ་ངས་དེ་འདྲས་ཀྱི་ཨེ་ནི་ཤོག་གུ་བདུན། དེ་འདྲས་ཡོད་པའི་ཤོག་གུ་བདུན་ཐམ་པ་ཡོད་པ་ཅིག་ཨེ་ནི་དེ་ཐམས་ཅད་ཀྱི་པའི་ལྟ་བ་ཐམས་ཅད་པའི་གཞན་སྟོང་ལ་གནས་པ་ཡིན། དབུ་མའི་ལྟ་བ་ཡང་གཞན་སྟོང་ལ་གནས་པ་ཡིན། མངོན་པ་དང་ཚད་མ་ལ་སོགས་པའི་གི་ལྟ་བ་ཡང་གཞན་སྟོང་ཡིན་ཟེར་བ། དེ་འདྲས་ཀྱི་ཤོག་རིལ་ད་ཤོག་གུ་དེ་འདྲས་ཤོག་དྲིལ་ཅིག་ཡར་ཕུལ་ཡོད་ས་རེད། མི་བསྐྱོད་རྡོ་རྗེ་ལ། དེ་ཕུལ་དུས་ཙ་ན་མི་བསྐྱོད་རྡོ་རྗེ་གིས་དེ་ལ་ཡང་ལན་གནང་བྱས། ད་ཁྱོད་རང་གི་འདུལ་བའི་སྐབས་ཀྱི་སྐད་ཆ་དེ་ཚོ་བཀའ་འདྲི་གནང་བཞག་པ་དེ་ཚོ་དམིགས་བསལ་གྱི་དཀའ་གནད་གང་རེད་མི་འདུག་དེ་ནས་དུས་ཙ་ནས་ངས་ཀྱིས་བྲིས་བཞག་པའི་འདུལ་བའི་ཊཱི་ཀ་ཡོད། འདུལ་བའི་འགྲེལ་པ་ཡོད། འདུལ་ཊཱིཀ་ཉི་མའི་དཀྱིལ་འཁོར་བ་དེ་ལ་ཡང་ཁྱེད་གཟིགས་ན་ཕལ་ཆེར་མཁྱེན་གྱི་རེད། ཨ་ནི་དེ་ཁྱེད་ཀྱིས་དེ་ནི་ད་དབུ་ཚད་ཐམས་ཅད་དེ་ནི་ལྟ་བ་གཞན་སྟོང་ཡིན་གསུངས་འདུག་བ། ད་དེ་འགྲིག་གི་མ་རེད། འདི་འཐད་ཀྱི་མ་རེད་བྱས་བྱས་དེ་འདྲས་ཀྱི་མར་ལན་གནང་ཤག་ལན་གནང་བ་རེད། ལན་གནང་དུས་ཙ་ན་ད་དེ་ལ་ཡང་ཨ་ནི་པཎ་ཆེན་རྡོ་རྒྱལ་བ་གིས་ཨ་ནི་ད་དབུ་མ་དང་ཚད་མའི་གི་ལྟ་བ་དེ་ཨ་ནི་དབུ་མ་གཞན་སྟོང་ཡིན་ཟེར་ཡག་གི་སྒྲུབ་བྱེད་ཀྱི་པའི་ལན་དེ་འདྲས་མང་པོ་ཅིག་ཕུལ་ཡོད་ས་རེད། དེ་ཕུལ་དུས་ཙ་ན་ཡང་དེ་ལ་ཡང་མར་ལན། ད་ངོ་མཚར་ཅན་བསམ་པར་མང་པོ་གནང་བ་རེད་ཅེས་བྱས་དཔའ་བོ་གཙུག་ལག་ཕྲེང་བས་ཀྱིས་གསུངས་ཤག་ད་དེ་གནང་དུས་ཙང་ད་དེ་ལ་ཡང་བསྐྱར་ལན་ཕུལ་དུས་ཙང་ནས་ལན་ཡང་དག་གི་ཕུལ་ཡ་མི་འདུག་ག་རེ་བྲིས་འདུག་ཟེར་ན་པཎ་ཆེན་རྡོ་རྒྱལ་ད་ཁྱེད་ཀྱིས་འདི་འདྲའི་རྐྱང་རྐྱང་གནང་བ་ཡིན་ན་ཀརྨ་པ་ལ་ཡང་མི་ཚོ་གིས་མ་དད་པ་སྐྱེ་གི་རེད་ད་བྱས་བྱས་དེ་འདྲའི་ཏོག་ཅིག་ག་ཤོར་ད་ཏོག་ཅིག་ག་རེ་ཞུ་ད་ཅིག་རྫིག་རྫིག་འདྲ་བཤད་བཞག་པ་རེད་ཅིག་དེ་འདྲའི་རེད་པ་ཅིག་ཁ་ཤས་ཅིག་བྲིས་འདུག་གཞན་མ་གཏོགས་ལན་རྣམ་དག་གང་མི་འདུག་གསུངས་ཤག་ད་ཡིན་པ་ཡིན་ན་ཡང་རྒྱལ་བ་མི་བསྐྱོད་རྡོ་རྗེ་གི་ངོས་ནས་ཨ་ནི་པཎ་ཆེན་རྡོ་རྒྱལ་བ་དེ་ཅིག་མཁས་པ་ཡིན་པའི་གི་མཐོང་དང་གཟེངས་བསྟོད་ལ་སོགས་པ་དེ་ཚོ་ཨ་ནི་གནང་བ་རེད། ཨ་ནི་དེ་བཞིན་དུ་ད་ད་གིན་མི་བསྐྱོད་རྡོ་རྗེ་གི་གདན་འདྲེན་ཞུ་དགོས་བསམ་བསམ་གི་མཁས་པ་ཅིག་ག་རེ་བྱང་འཇམ་དབྱངས་བཀྲ་ཤིས་རྣམ་རྒྱལ་རེད་བ། བྱང་འཇམ་དབྱངས་བཀྲ་ཤིས་རྣམ་རྒྱལ་དེ་གདན་འདྲེན་ཞུ་དུས་ཙང་ནས་ཨ་ནི་ཁོང་ད་ཕེབས་ཡོད་ས་མ་རེད། ཕེབས་ཡོད་མ་རེད། དེ་ཡིན་པ་ཡིན་ན་ཁོང་གི་དཔེ་ཆ་དཀོན་པོ། སྐབས་དེ་དུས་ཙང་དཔེ་ཆ་དཀོན་པོ། ཨ་ནི་སྤུས་དག་པོ་དེ་འདྲས་ཀྱི་པོ་ཏི་200་ཙམ་ཞིག་ཨ་ནི་ཕུལ་འདུག་མི་བསྐྱོད་རྡོ་རྗེ་ལ་ཡང་ཕུལ་བྱས། ད་ང་རང་གིས་ད་ལྟ་ཡོན་ཏན་གང་ཤེས་པ་དེ་ཚོ་ནི་ཨ་ནི་དཔེ་ཆ་འདི་ཚོ་བལྟས་པ་ལ་བརྟེན་ནས་བྱུང་སོང་། དེ་འདྲ་ཡིན་དུས་ཙང་ད་ང་རང་ནི་དེ་འདྲ་ཅིག་བཅར་ཐུབ་མ་སོང་། ཡིན་ན་ཡང་ཕྱག་དཔེ་འདི་ཚོ་གཟིགས་རོགས་ཅེས་ཞུས་མེད་འགྲོ། ད་ཞུས་པ་ཡིན་དུས་ཙང་ནས་ཞུས་ནས་ད་མདོར་ན། སྐབས་དེ་དུས་ཙང་ནས་མི་བསྐྱོད་རྡོ་རྗེ་གི་ཐུགས་འདོད་ལ་ཡང་ཅིག་བླ་མ་གཞན་དག་མང་པོ་ཅིག་བསྟེན་འདོད་ཀྱི་བསྟེན་ཡག་གི་ཐུགས་དགོངས་པ་ཡོད་པ་ཡིན་པ་ཡིན་ནའང་བསྟེན་ཡག་མ་བྱུང་བ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་མི་བསྐྱོད་རྡོ་རྗེ་ཁོ་རང་ག་རེ་གསུངས་པ་རེད་ཟེར་ན། ད་རྗེ་ཀརྨ་འཕྲིན་ལས་པ་ནི་དགུང་ལོ་བགྲེས་སོང་། གཞན་དག་ཅིག་བླ་མ་ལ་བསྟེན་ཡོད་པ་དེ་འདྲས་ནི་རྙེད་མ་སོང་། མ་གཏོགས་ཅིག་ད་དུང་ཡིན་པ་ཡིན་ན་ཡང་ཅིག་དངོས་གནས་དྲང་གནས་ཀྱི་ད་མཚན་ལྡན་གྱི་ཡོངས་འཛིན་གྱི་སློབ་དཔོན་དེ་འདྲ་རྙེད་པ་ཡིན་པ་ཡིན་ན། ཨ་ནི་རྒྱུད་སྡེ་རྒྱ་མཚོ་ལ་ཡང་ཐོས་བསམ་ཕྱག་ལེན་ཚད་དང་ལྡན་པ་ཅིག་གནང་གི་ཡིན་ཞེས་བྱས་དེ་འདྲས་ཀྱི་བཀའ་མོལ་ཐེངས་མང་པོ་བྱུང་བ་རེད་གསུངས་ཤག།